སྐྱིད་དེ་དང་། Are you comfortable? ད་ལྟ་རྐང་པ་འདིར་ཁ་སང་ཡང་ཆག་རེ་ཞིག་དང་ནི། ཞོགས་ཀས་དེ་རྫུན་མ་རྫུན་མ་རུ་ཞིག་དེ་ཡིན་པ་ཡང་། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་བའོ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་ཡོད་འདུག་ལབ་ན་ར། ཨ་ནི་ཁ་སང་ཁྱི་ཕྲུག་ཆུང་ཆུང་དེ་འདྲ་མང་པོ་འདུག་ལ་ས་ང་ཚོ་གཞིས་ཆགས། འོ་འདི་ཁྱི་ཕྲུག་ཆུང་ཆུང་དེ་ཚོ་གི་ཨ་ནི་ཁང་པ་བཞུ་ར་ཡ། ཁང་པ་འདི་སྙིང་རྗེ་ག་ད་ག་ཅིག་འདི་ཁ་སང་མི་དེ་ཚོ་ཡག་པོ་བཞག་བཞག་ར་ཡ། ཨ་ནི་འོ་འདི་ཁང་པ་འདི་ཁ་སང་གནམ་གཤིས་གྲང་མོ་རྐྱེན་གྱིས་ཨ་ནི་ཟིལ་པ་རུ་རྒྱག་བྱས་ནས་ཁང་པ་རློན་པ་བྱས་དོ། བྱས་ཙང་ཨ་ནི་འདི་རློན་པ་ཆགས་ཙང་ཨ་ནི་ཁང་པ་འདི་མི་མ་ཞིག་ཚ་ཞིག་དོ། འདི་ག་ལ་ཁྱི་ཆེན་པོ་དེ་ཚོ་ཡི་རྩེད་མོ་རྩེ་ཡོད་ཟེར་ར། ཡར་མཆོང་མར་མཆོང་། ཁང་པ་འདི་མི་མ་ཀོ་ལེབ་སི་ཆགས་ཚ་ཞིག་དོ། ངའི་ཀར་ཊོན་ཀར་བོར་ཌི་གིར་དོ། ང་ཚོ་ག་ད་ཇི་ཡོ་ཡ་ཧོན་འདིར་ཨ་ནི། ད་ངའི་སེམས་པ་ལ་ག་རེ་བསམ་སོང་ལབ་ན་ར། ཨ་ནི་འདི་བཞག་དེ་སོ་ལག་པ་ན་ཡོད་དོ། ཨ་ནི་ངའི་སེམས་པ་ལ་ག་རེ་བསམ་སོང་ལབ་ན་ར། ད་འདི་ཀར་བོར་ཌི་ཅིག་ཐབས་ཤེས་བཏང་ནི། ཨ་ནི་ཁང་པ་ཆུང་ཆུང་ཅིག་བཟོས་ན་བསམ་སོང་། ཁོ་རང་ཚོ་མི་འདི་ཁྱི་ཕྲུག་ཆུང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 ་མི་འདི་རྐང་ག་ཚོད་ཡོད་དོ་ཤི། ཁྱི་ཕྲུག་བདུན་བརྒྱད་ཙམ་ཡོད་དོ། ཨ་ནི་ཁོ་ཚོ་ཚང་མ་ཅིག་མི་འདི་ཤོང་ཡ་འགྲོ་ཅིག་མི་འདི་ཨེཊ་ལིསྟ། ཨ་ནི་འོ་འདི་ཐབས་ཤེས་འགྲོ་བྱེད་འོ་བསམ་སོང་ཡ། ད་དེ་རིང་མི་འདི་ག་ད་འགྲོ་སློང་ཨ་ནི་ཅིག་སེ་ལོ་ཊེབ་འགྲོ་སྦྱར་བྱས་ནི་མི་འདི་ཅིག་བཟོས་འོ་བསམ་སོང་། ཨ་ནི་འོ་འདི་ད་ང་རང་གི་ཁ་ལོར་ད་ཌེ་ལི་བི་ལོག་ལ་བྱེད་པ་འདི་ཚོ་རྣམ་པ་ཚོ་མཉམ་དུ་ཤེར་བྱེད་འོ་བསམ་ས། ཨ་ནི་ཚང་མ་ལ་བ་ལ་མོ་བརྙན་ཐུང་ལ་ཟ་ཕེབས་ཡོད་ན་ཚང་མ་ལ་བ་ལ་མོ་ལ་ like, share and subscribe གང་མང་མང་བྱེད་རོགས་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་འདི་ག་ད་འདི་ངའི་ཕྱི་ལོགས་ནས་རྒྱ་གར་མི་ཅ་ལག་བཙོང་མཁན་དེ་ཚོ་ལ་སློང་ཡིན་པ་ཡ། ཨ་ནི་འདི་ཁོ་ཚོ་ཡི་སྤྲད་དུས་སྐབས་ལ་འདི་ཟུར་འདི་ཁ་ཕྱེ་དེ་ཤི་ཡ། ཨ་ནི་འདི་ལ་སེ་ལོ་ཊེབ་སྦྱར་དེ་ཡོད་ར། ཨ་ནི་ཀོར་ནར་བཞི་ཆ་ནི་ཨ་ནི་ཁ་ཕྱེ་དེ་ཤི་ཡ་འདི། ཨ་ནི་དེ་རྗེས་ནི་དེ་ལ་སེ་ལོ་ཊེབ་སྦྱར་གྱི་ཡོད། ག་ཚོད་ཐུབ་ཀྱི་ཡོད་མེད་ད་ཧ་གོ་མ་སོང་ར། ཡིན་ན་ཡང་ཁ་སང་དེ་ལ་ད་དེ་དྲག་ག་ཆགས་ཀྱི་རེད། གང་ཡིན་ཟེར་ན་ཁ་སང་དེ་ད་རྦད་ཁོ་རང་མ་ཀོ་ལེབ་སི་ཆགས་ར། ད་དེ་སེ་ལོ་ཊེབ་སྦྱར་ཡིན་པ་ཟུར་གང་ས་ནི་ནང་ལོགས་ཀོར་ནར་བཞི་ཆ་ནི་སྦྱར་ཡིན་ར། ལྷག་མ་དེ་ད་སྦྱར། ཨ་ནི་ད་འདི་ལ་ད་ལྟ་ཊི་ཤར་ཅིག་འདི་སྒང་ལ་ཀ་བར་བྱས། གང་ཡིན་ཟེར་ན་ཨ་ནི་ཁོ་རང་དེ་ཁང་པ་འགྲོ་བཟོ་ལྟ་འགྲོ་ཆགས་འགྲོ་ད་ཡ། ཨ་ནི་ཟུར་ནི་ཁ་ལོར་ང་ཚོ་སྒོ་འགྲོ་བྱས་ནི་མི་འདི་ཀ་བར་ཆགས་འགྲོ་རེད། ཨ་ནི་ངས་ད་ཁང་པ་འདི་སྟོན་དགོས་ལགས་ལ་བཟོས་ས་ན་ག་འདྲས་འགྲོ་བྱས་འདུག་ནི་མི་ཐུ་ནི་གཟིགས་རོགས་གནང་། ཨ་ནི་ད་ལྟ་ངས་ཊི་ཤར་གཡོན་ཡིན་དེ་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ད་ལྟ་ཁང་པ་འགྲོ་ཅིག་ཆགས་བསྡད་ཡོད་མི་འདི་ཁོ་རང་ཀ་བར་འགྲོ་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་འཛུལ་ན་གི་ཁོ་རང་ཚོ་ཨ་ནི་ཀོ་ཟི་བྱས་ཀམ་ཕོར་ཊེ་བལ་བྱས་དྲོ་འགྲོ་ཡོད་ར། ད་འདི་ཁང་པ་འདི་ཁྱི་ནི་འགྲོ་འོ་ཕ་གི་ལ་ནི། ཁྱི་ཚང་མ་སྙིང་རྗེ། ད་དགོང་དག་འཁྱག་འོ་ར། ཨ་ནི་ཕ་གི་ལ་ཉལ་ནི་བསྡད་ཡོད་གི་རེད་དོ། ཨ་ངས་རྣམ་པ་ཚོ་ལ་སྟོན་འོ་ད་ལོ། ཁོ་ཚོ་ག་འདྲས་འགྲོ་ཉལ་བསྡད་ཤག་ཨ་ནི་ངས་རྣམ་པ་ཚོ་ལ་སྟོན་གོ། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ད་ཕ་ཡོད་ཤག་དོ། ཁང་པ་སྙིང་རྗེ་དྲག་ཤོས་འདི་ཀའོ་ཅིག་ཀ་མི་འདི་འོང་འདིར་དོ། ད་ཁང་པ་འདི་ཁ་ཚ་ཁ་ཚ་དཔེ་ཡག་པོ་འདུག་ཡ། ཉི་མ་དང་པོ་གཉིས་པ་གསུམ་པ་ལ་ད་ཡོ། རྗེས་ནས་ཟིལ་པ་ཡི་རློན་པ་ཆག་ཆག་ཆག་བྱེད་ར། ཨ་ནི་ཁང་པ་ཕ་ཆོས་འདི་སྙིང་རྗེ། དེས་རློན་པ་འགྲོ་ཆག་བྱེད་ནི་མི་འདི་ཨ་ནི་ཁོ་རང་ཁོ་རང་མ་ཨ་ནི་འདི་ག་ལ་ཁྱི་རྩེད་མོ་རྩེ་ར་ཡ་མ་ཆོམ་ར། ཨ་ནི་ཁང་པ་ང་ཚོ་རྡིབ་ཤ་ཡོད་དོ། ད་ཁྱི་ཚང་མ་འདི་བ་ལ་ཉལ་བསྡད་ཡོད་རེད། མཐོང་གི་འདུག་རྣམ་པ་ཚོ་གཟིགས་ཀྱི་འདུག་བས། ད་ངས་ཡག་པོ་ཞིག་སྟོན་གོ་དེ། འདི་ཡ་མཛེས་ས། འདི་ན་ཡོད། ཁ་ཚ་ཞོགས་ཀས་ཅིག་ལེན་པ་སྙིང་རྗེ། ཁོ་ཚོ་ཁང་པ་ང་ཚོ་ཆག་ར། ཨ་ནི་སྒང་ལ་ཆད་མི་འདུག་ཡ། གང་ཚ་ཁ་ཕྱེ་དེ་ཤི། ཨ་ནི་ཞོགས་ཀས་ཅིག་ལ་ངས་ཡོ་ཡ་ཊེམ་པོ་རེ་རི་འགྲོ་ཅིག་བཟོས་ཡོད་ར། རྫུན་མ་རྫུན་མ་མི་འདི་ཤིང་གི་ཡོ། ཨ་ནི་ག་ད་གཉིས་དེ་མི་འདི་ཨེ་འདྲ་བྱས་ནས་ཕ་རྒྱུ་ཁབ་འགྲོ་ཡ། ཨ་ནི་འདི་ལ་སྐུད་པ་གཉིས་ཀྱིས་བསྡམས་བཞག་པ། ཨ་ནི་ཡིན་ན་ཡང་ད་ཨོ་སི་འགྲོ་ཞིག་དེ་ཞིག་ཏོ། But still འདི་མ་ཁུག་ཚར་ཤག་འདི་སོན་ཌ་རའི་ཅིག་བྱུང་ར། བཟོས་ཚན་བསྟན་གོ་ག་ཅིག་ན་ན། Nobody is here to shoot. So. ཨ་ནི་འདི་ཁྱི་དེ་ཡོད་དེ་འཁྱམས་དེ་ཤག་བྱས་ཙང་ནི་ཁོ་ད་ཁོ་རང་གི་ཅིག་ཚང་ན་རང་ཅག་གླུ་བ་སྒྲོན་ཡིན། གཞན་པ་ཁོ་ཚོ་ལམ་ཁ་ཧ་གོ་མ་ར་ཡང་། ཡང་ནང་གཉིས་མར་དོ་ཐེན་ཚེ་ང་། བྱས་ཙང་ནི་ངས་མཇིང་པ་ནས་ཟིན་ནི་ཕ་ཁྱི་འགྲོ་ཡོད། ཁོ་ངུ་མི་འདུག་མཇིང་པ་ནས་ཟིན་ན་རེད་རྔ་མ་ནས་ཟིན་ན་ཡོད། ཨ་ནི་ཁྱི་ཡག་ག་དེ་ཡིན་ས་རེད། བྷི་རི་ཌི་ཡག་ག་དེ་ཡིན་ས་རེད་ལབ་ཅོ། བྱས་ཙང་ད་ཁོ་དང་པོ་ངེད་ལ་ཕ་གི་ནང་ལ་བླུགས་ནི་གཅིག་ཊ་རའི་བྱུག་དོ། ཨ་ནི་ཁོ་ནང་ལ་འཛུལ་འདུག་འཛུལ་མི་འདུག་ཨ་ནི་ངས་ད་ཚང་ནང་བླུགས་ཡ་ཊ་རའི་བྱེད་ཡོད་ར། འདི་ཁང་པ་གསར་བ་དེ་རེད་ཡོ། འདི་ནང་ལོགས་ལ་ངས་ཁྱི་ནག་པོ་གཉིས་གསུམ་བླུགས་ཚར་ཡིན་ད། ཁོང་ཚོ་ད་ཉལ་ནི་བསྡད་ས་སྐྱིད་པོ་བྱེད་ནི། ད་བྷ་རའུན་འདི་ཁ་ཅིག་ལ་བ་ཡ་དང་པོ་ངེད་ཚང་མ་ཅེག་བྱེད་དུ་ཡ། ཁྱི་དེ་ཚོ་འདི་བྱས་ཡོ། ས་ཆ་གསར་བ་འགྲོ་མཐོང་ན་ཡང་དེས་དྲི་མ་སྣུམ་སྣུམ་སྣུམ་བྱེད་ད། ས་ཆ་ཚང་མ་ཅེག་འགྲོ་བྱེད་ད། འོ་དེ་འདྲའི་ནང་བཞིན་གྱི་ཁོ་རང་ཁང་པ་གསར་བ་དེ་དྲི་མ་སྣུམ་སྣུམ་བྱེད་དུ་དེ་ཡིན་ན་མིན་ན་ག་རེ་ཡིན་ན་ཅིག་ད་གཟོད་ལྟ་ཡ་ཅོ་ཅེག་བྱས་ཅོ། ཨ་ནི་ཁོ་རང་I think རྗེས་ནས་ཡོ་སེ་ཊིས་ཕའི་འགྲོ་ཆ་ཡིན་ཟེར་རང་ཅག་ཡ་འཛུལ་སོ་ར་ཡ། ཨ་ནི་ཁོ་རང་གི་ཅིག་རོགས་པ་ཡོད་ར་ནང་ལོགས་ལ། ཁོང་ཚོ་མཉམ་དུ་ཇར་ནི་ཉལ་ཡོད་དོ་སྙིང་རྗེ། འོ་དེ་འདྲ་བྱས་ནས་དྲོ་པོ་བྱས་ནས་ཉལ་སོང་། དགོང་དག་ལྷོད་ལྷོད་བྱས་ནས། དེ་ནས་ཁང་པ་གཉིས་བཟོས་བཞག་རེད། ཨ་ནི་འདི་ཁ་ཚ་ཆ་རྒྱུ་དེ་ཡང་ཨེ་འདྲ་རང་བཞག་བཞིན་ཡོད། ཨ་ནི་འདི་ནང་ལ་འཛུལ་ནས་འདི་ནང་འཛུལ་ཡོད་ར་ཁོ་རང་ཚོ། ཨ་ནི་ང་རང་སེམས་པ་དགའ་བོ་བྱུང་སོང་། ཡག་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་གི་ཡང་ས་ཆ་ག་བ་ལ་བཞུགས་ཡོད་ན་གི་དེ་འདྲའི་སི་ཊི་རི་ཊི་ཌོག་ཁྱི་ཕྲུག་ཆུང་ཆུང་དེ་འདྲ་མཐོང་བ་ཡིན་ན་དེ་འདྲའི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ང་རང་སེམས་པ་ལ་ཡོད། གང་ཡིན་ཟེར་ན་ཆུང་ཆུང་དེ་འདྲ་སྙིང་རྗེ། ཨ་ནི་གནམ་གཤིས་གྲང་དྲགས་ནས་ཤི་འགྲོ་ད་ཁོང་ཚོ། ང་ཚོ་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། Be kind whenever possible, it is always possible. ཨ་ནི་ལྷན་རྒྱས་ཚོ། ད་རིང་གི་བརྙན་ཐུང་དམ་ཙམ་ཅིག་ཚང་མ་ལོ། ཨ་ནི་བ་ལ་མོ་བརྙན་ཐུང་ལ་གསར་པ་ཕེབས་ཡོད་ན་ཚང་མ་ལོ་བ་ལ་མོ་ལ་ like, share and subscribe གང་མང་མང་བྱེད་རོགས་གནང་། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལ་ love you all my YouTube family.